སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་སེམས་ཀྱི་ཞི་བདེ་ཡི་སྒྲ་དེབ་མུ་མཐུད་ནས་ཞུ་གི་ཡིན། འཕགས་པའི་བདེན་པ་བཞི། དངོས་གཞི། འཕགས་པའི་བདེན་པ་བཞིའི་སྐོར་བཤད་པ་ལ། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་དང་། རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་ཏེ། རྒྱུ་འབྲས་ཀྱི་རིམ་པ་གཉིས་བཤད་ཡོད། འདི་གཉིས་ཡོང་དགོས་པ་ནི། ང་ཚོ་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པའི་ཆ་ནས་ཡིན། དེ་ཡང་བདེ་བ་འདོད་པའི་ཆ་ནས་རྣམ་བྱང་གི་རྒྱུ་འབྲས་གཉིས་གསུངས་པ་དང་། སྡུག་བསྔལ་མི་འདོད་པའི་ཆ་ནས་ཀུན་ནས་ཉོན་མོངས་ཕྱོགས་ཀྱི་བདེན་པ་གཉིས་གསུངས། དེ་ལྟ་བུའི་རྒྱུ་འབྲས་ཚན་པ་གཉིས་ཡོད་པའི་བདེན་པ་བཞི་པོ་དེ་ཤོད་དུས། རྒྱུ་འབྲས་དོན་གྱི་རིམ་པ་དང་། ཡུལ་ཅན་མངོན་པར་རྟོགས་པའི་རིམ་པ་བཅས་གཉིས་ཀྱི་སྒོ་ནས་ཤོད་དགོས། དཔེར་ན། རྗེ་བཙུན་བྱམས་པ་མགོན་པོས་མངོན་རྟོགས་རྒྱན་སྐབས་བཞི་པའི་ནང་ལ། རྒྱུ་དང་ལམ་དང་སྡུག་བསྔལ་དང་། འགོག་པ་ལ་ནི་གོ་རིམ་བཞིན། ཞེས་བདེན་བཞིའི་རྣམ་པ་གསུངས་དུས། རྒྱུ་དང་ལམ་དང་ཞེས་རྒྱུ་ཀུན་འབྱུང་དང་ལམ་བདེན། འབྲས་བུ་སྡུག་བསྔལ་དང་འགོག་པའི་བདེན་པ་གཉིས་གསུངས་པ་དེ་ནི། རྒྱུ་འབྲས་དོན་གྱི་རིམ་པའི་སྒོ་ནས་གསུངས་པ་ཡིན། དེ་ནི་རྗེ་བཙུན་བྱམས་མགོན་གྱིས་རྒྱུད་བླ་མའི་སྐབས་ལ། ནད་ནི་ཤེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ་ལ། བདེར་གནས་ཐོབ་བྱ། སྨན་ནི་བསྟེན་པར་བྱ་བ་ལྟར། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་དེ་བཞིན་ལམ། ཤེས་བྱ་སྤང་བྱ་རིག་པར་བྱ་ཞིང་བསྟེན་པར་བྱ། ཞེས་ཡུལ་ཅན་མངོན་པར་རྟོགས་པའི་རིམ་པའི་དབང་དུ་བྱས་ནས་གསུངས། འདིར་སྡུག་བསྔལ་དང་པོ་དང་། དེ་ནི་དེའི་རྒྱུ། དེ་ནི་འགོག་པ། དེ་ནི་ལམ་བདེན་གསུངས་པས། ཡུལ་ཅན་མངོན་པར་རྟོགས་པའི་རིམ་པ་ཡིན། འདི་ཉིད་དཔེ་ལ་སྦྱར་ནས་བཤད་ན། ནད་ལྟ་བུ་དེ་སྡུག་བསྔལ་དང་། ནད་མི་འདོད་ན་ཡང་ནད་དྲག་ཐབས་ཀྱི་འབད་བརྩོན་བྱས་པ་ལ་ནད་དེ་ཐོག་མར་ཤེས་དགོས། གལ་ཏེ་ན་ཚ་དེ་སྐྱིད་པོ་ཡིན་སྙམ་ནས་ཡོད་ན། དེ་ལས་ཐར་འདོད་རྩ་བ་ནས་མི་ཡོང་། དེར་བརྟེན་ཐོག་མར་སྡུག་བསྔལ་ཤེས་དགོས་ལ། དེ་ནི་སྡུག་བསྔལ་མི་འདོད་པའི་བློ་སྐྱེ། དེའི་རྗེས་ནད་དེའི་རྒྱུ་ངོ་མ་གང་ཡིན་མིན་བརྟག་དཔྱད་བྱས་པས། རིམ་པ་གཉིས་པར་ཀུན་འབྱུང་བདེན་པ་གསུངས་པ་རེད། ཐོག་མར་སྡུག་བསྔལ་ཤེས་པའི་སྐབས་སུ། སྡུག་བསྔལ་དེ་ལས་བྲལ་ན་སྙམ་པའི་བློ་ཡོད་ན་ཡང་། ནད་དེའི་རྩ་བ་གང་ཡིན་ཤེས་མེད་སྟབས། ནད་དེ་ལས་གྲོལ་ཐུབ་པའི་གདེང་ཚོད་སྐྱེས་མེད། དེ་ལྟ་ནའང་ནད་དེའི་རྒྱུ་ངོ་མ་ངོས་བཟུང་ཕྱིན་ཆད། ནད་དེ་ལས་གྲོལ་ཐུབ་སྙམ་པའི་གདེང་ཚོད་ཅིག་ཡོང་གི་རེད། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་ངོས་བཟུང་བའི་མཚམས་ལ། འགོག་པ་ཐོབ་ཐུབ་པ་འདུག་སྙམ་པའི་གདེང་ཚོད་ཅིག་སྐྱེ་བ་རེད། སྡུག་བསྔལ་གྱི་རང་བཞིན་དང་། ཀུན་འབྱུང་གི་རང་བཞིན། དེ་མཚུངས་འགོག་པའི་རང་བཞིན་ངོས་བཟུང་བ་ན། ལམ་ལ་སློབ་འདོད་དང་། དེ་ལ་རྩད་གཅོད་འདོད། དེ་བཞིན་དེར་ཞུགས་འདོད་ཅིག་རྒྱུད་ལ་ཡོང་བས། ན་ཚ་དྲག་ནུས་པར་མཐོང་སྟེ། དེ་དྲག་པ་ལ་སྨན་བསྟེན་པ་དང་། ཐ་ན་གཤག་བཅོས་བྱེད་དགོས་ཀྱང་དེ་ལྟར་སྡུག་རུས་བྱེད་ཐུབ་པ་ལྟ་བུ་ཡིན། འབྲས་བུ་ཆེ་བ་དང་ལེགས་པའི་དོན་དུ་ཆུང་ངུའི་རིགས་བློས་གཏོང་བ་འདི་ནི་འཇིག་རྟེན་གྱི་འགྲོ་ལུགས་སམ་རང་བཞིན་ཞིག་ཡིན།